ས་ཁྲ་ནང་ལོགས་ཀྱི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་ཀྱི་རྒྱལ་ཕྲན་རིགས་བཞི་ཟེར་བ་དེ་གི་ལྟེ་གནས་སམ། ཕོ་བྲང་གི་མཁར་ཤུལ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་བོད་ཀྱི་རྒྱལ་ས་ལྷ་ས་གི་ཕོ་བྲང་པོ་ཏ་ལ་ལ་ཡར་སྣེ་བྱས་པའི་མར་སྣེ་ཤིང་མཁར་ཤུལ་ཡོད་ས་དེ་མཚོ་སྔོན་པོའི་ནུབ་ཕྱོགས་འདི་རེད། དེ་འགྲོ་བ་ལ་ལམ་ཐག་དེ་ཀི་ལོ་མི་ཊར་1700་ལྷག་ཙམ་ཅིག་མོ་ཊ་ཆུ་ཚོད་35་ལྷག་ཙམ་ཅིག་འགྲོ་དགོས་ཀྱི་རེད། ད་བྱང་ཐང་ནས་ནག་ཆུ་ནས་ཕར་གདང་ལ་ནས་ཕར་ཕྱིན་པ་ཡིན་ན་དེ་རེད། ད་འདི་ལས་དམིགས་བསལ་ས་ཡི་མཚམས་རྟགས་མང་པོ་ཞུ་དགོས་གལ་མི་འདུག་གོ། མཚོ་སྔོན་པོ་གི་འཁྲིས་ལ་ཡོད་པ་ཡིན་ཙང་མཚོ་སྔོན་པོ་ཟེར་ཡ་དེ་བོད་ཀྱི་ས་ཁྲ་གི་ནང་ལོགས་ནས་ཡང་མངོན་གསལ་དོད་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ནས་འདི་ཅིག་ཟེར་རྒྱབ་པ་ཡིན་ན། ཤིང་མཁར་ཤུལ་ཡོད་ས་དེ་འདི་རེད། འདི་ངས་རྟགས་རྒྱབ་ཡས་འདི་ག་རེ་ཟེར་ན་གུང་ཧོ་རྫོང་ཟེར། རྒྱ་སྐད་ཀྱི་བོད་སྐད་ཀྱི་སེར་ཆེན་རྫོང་ཟེར་གི་རྫོང་ཅིག་ཡོད་རེད་བ། མཚོ་ལྷོ་ཁུལ་གྱི་ཆ་ཤས་ཁོངས་གཏོགས་ལ་རྫོང་མང་པོ་ཡོད་པའི་ནང་ལོགས་ནས་སེར་ཆེན་རྫོང་ཟེར་ཅིག་ཡོད་རེད། ད་དེ་གི་ཁོངས་གཏོགས་ཆགས་བསྡད་ཤག་ཨ་ཞང་གི་མཁར་ཤུལ་ཡོད་ས་དེ། ཨ་ནི་འདི་ནས་ས་ཡི་མཚམས་རྟགས་ད་མཚོ་སྔོན་པོ་དེ་རྟགས་རྒྱབ་མི་དགོས་པའི་ཐོག་ནས་ད་ཟི་ལིང་དེ་འདི་ཡོད་རེད་བ། འདི་མ་གཏོགས་མང་པོ་ཞུ་དགོས་མི་འདུག་བསམ་གྱི་འདུག་དེ་ནས་ཐད་ཀར་ས་ཁྲ་ལས་སྤྲོད་ཀྱི་ནང་ལོགས་ལ་སོང་བ་ཡིན་ན་འདི་མཚོ་སྔོན་པོ་གི་ཟུར་དེ་རེད། མཚོ་ཟུར་དེ་བྱས། འདི་སྤྲེལ་ནག་སྡེ་བའམ་ནི་སྤྲེལ་ནག་ཡུལ་ཚོ། འོ་དེ་ཆགས་བསྡད་ཀྱི་འདུག་ད་ལྟ་ཨ་ཞང་གི་མཁར་ཤུལ་འམ་ཐེབས་རྗེ་རྒྱ་མཁར། ཁ་ཤས་ཀྱིས་ཐེབས་རྗེ་མཁར་རྫོང་ཟེར་གྱི་འདུག་ད་དེ་ལ་འགྲོ་ཡ་ལ་སྤྲེལ་ནག་ནས་ཕར་འགྲོ་དགོས་རེད་ཟེར་ནས་མང་པོ་ཅིག་གིས་བཤད་བསྡད་ཡ་གི་སྤྲེལ་ནག་དེ་སྤྲེལ་ནག་ཡུལ་ཚོ་དེ་འདི་རེད་ཤག་དེ་ནས་ཕར་འགྲོ་དུས་འདིར་དབྱིན་ཇི་གི་ནང་ལོགས་ལ་ཐེབས་རྒྱ་ཅིག་ཅིག་ཅིག་ཤར་བསྡད་ཀྱི་འདུག་ཕལ་ཆེ་བ་ཅིག་གིས་ཐེབས་རྗེ་མཁར་དང་ཅིག་ཟེར་བསྡད་ཀྱི་འདུག་ད་ས་ཁྲ་ནང་ལོགས་ཞིབ་ཕྲ་བལྟ་ཡོང་དུས་ཡང་ཐེབས་རྒྱ་མ་སླེབས་ལ། ཨ་ནི་གྲོང་ཚོ་འདྲ་བོ་ཅིག་ད་གྲོང་ཚོ་ཟེར་ན་མི་འདུག་དེ་ས་མིང་ཅིག་ཤར་གྱི་འདུག་དངོས་གནས་ཀྱི་མཁར་ཤུལ་ཡོད་ས་དེ་འདི་བ་ཅིག་ལ་ཆགས་བསྡད་ཤག་སྤྲེལ་ནག་ནས་ཕར་ཕྱིན་པ་ཡིན་ན་ཀི་ལོ་མི་ཊར་5་ཡས་མས་དེ་འདྲ་ཅིག་ཆགས་ཀྱི་འདུག་ད་དེ་གི་མཁར་ཤུལ་དེ་ས་ཁྲ་ལས་སྤྲོད་ནས་མར་བལྟས་ཡ་ཡིན་ན་རྡོ་སི་འདྲ་བོ་ཅིག་མཐོང་གི་འདུག་ད་འདི་ལས་གཞན་པའི་སྤྲེལ་ནག་ནས་ཕར་ཀི་ལོ་མི་ཊར་5་དང་10 15 20་གི་ནང་ལོགས་ལ་འདི་འདྲའི་གི་གནའ་ཤུལ་དེ་འདྲའི་ད་ས་ཁྲ་གི་ནང་ལོགས་ནས་མཐོང་ཐུབ་ཡ་དེ་འདྲ་མི་འདུག་ས་ཁྲ་གི་ནང་ལོགས་ནས་མཐོང་ཐུབ་ཡ་དེ་སྤྱིར་བཏང་གི་ཆེན་པོ་ཅིག་རེད་དེ་ཡོད་རེད་བ། ཆེན་པོ་མེད་ན་ཆུང་ཆུང་དེ་ཚོ་ལས་སླ་བོ་ངོས་ཟིན་གི་མ་རེད་བ། ད་འདི་ཨ་ཞང་གི་རྒྱ་མཁར་གྱི་མཁར་ཤུལ་ཕོ་བྲང་གི་མཁར་ཤུལ་དེ་རེད་ཟེར་མཁན་དེ་ད་ཧ་ཅང་གི་མང་པོ་ཅིག་རེད་ཤག་ཡིན་ན་ཡང་ད་འདི་ད་ལྟའི་ཆ་ལ་ཅིག་སྔོག་འདོན་འདྲ་བོ་དང་དེ་འདྲའི་མངོན་གསལ་དོད་པོ་ནི་དེ་འདྲ་གས་མ་བཏང་བ་བྱས་ནས་དེ་ག་རང་བྱེད་དུས་ནི་མང་ཆེ་བ་དེ་ད་ལྟའི་ཆ་ལ་ས་འོག་ལ་ཡོད་བསྡད་པ་ཅིག་ངོས་འཛིན་བྱེད་ཀྱི་འདུག་བ། ས་ཁྲ་འདི་ག་རང་གི་ཐོག་ལ་ཡུལ་དངོས་ཀྱི་པར་རིས་གཉིས་བཞག་བཞིན་འདུག་འོ་པར་རིས་གཅིག་འདི་རེད། ད་འདི་ཅིག་མཁར་རྫོང་དེ་གི་ཕྱི་གི་ལྕགས་རི་འདྲ་བོ་ཅིག་མར་ཉིལ་སོང་བ་དང་རུལ་སོང་བ་གི་ཤུལ། འོ་དེ་འདྲའི་འདྲ་བོ་ཅིག་རེད་འདུག་བ། ད་ཡར་སྔོག་ན་རྒྱ་ཆེ་ཆུང་ལ་སོགས་པ་དང་རྒྱུ་ཆ་ག་རེ་ཡིན་པ་དང་། ཨ་ནི་དེ་གི་གཅིག་གི་ནང་ངོས་དུ་བ་ལས་ད་འདྲ་མི་འདྲ་ཡོད་སྲིད་པ་རེད་བ། འོ་དེ་མཁར་ཤུལ་དེ་གི་ཟུར་གཅིག་ད་འདི་ག་འདྲའི་འདྲ་ཅིག་ནི་ད་ལྕགས་རི་ཁོ་རང་རྡོ་སི་ཡིན་པ་ཡིན་ན་འདི་གྱང་གདོང་གི་ཡོད་པའི་བཟོ་འདྲ་ཅིག་འདུག་བ། གྱང་མཐུག་པོ་དང་དེ་ནི་གདོང་ཡོད་ས་རེད་བསམ་བསམ་འདུག་བ། ད་འདི་གི་པར་དེ་ད་ལྟ་སྤྲེལ་ནག་ཡུལ་ཚོ་གི་འཁྲིས་དུ་བ་ཡིན་ས་རེད། དུ་བ་ཅིག་བཞག་བཞིན་འདུག་ད་པར་འདི་ཚོ་དེ་གུ་གལ་ས་ཁྲ་ནང་བཞག་བཞིན་ཡོད་རེད་བ། ད་འདི་གི་ས་ཕྱོགས་དེ་གི་ས་ཡི་ཆགས་སྟངས་དང་བཟོ་ལྟ་དེ་གང་ལ་གང་འཚམ་ཅིག་ངས་ཧ་གོ་ཐུབ་རེད་བསམ་ནས། ད་ལྟ་མཁར་ཤུལ་ཡོད་ས་དེ་དང་ཐག་ཉེ་ཤོས་ཀྱི་པར་རིས་ཁ་ཤས་ཀྱི་ངས་འདི་དཔེ་མཚོན་གྱི་ཚུལ་དུ་ཚུར་འཁོད་ཡོད། འོ་འདི་ཡང་དེ་གི་འཁྲིས་དུ་བ་ཅིག་གི་ས་ཆ་རེད་ཤག་དེ་འཁྲིས་རང་ལ་བཞག་བཞིན་འདུག་འོ་འདི་ཡང་དེ་གི་འཁྲིས་ལ་རེད་ཤག་ད་འཁྲིས་ལ་ཟེར་ན་མི་འདུག་འདི་ནི་ཟུར་གཅིག་ནས་མཚོ་སྔོན་པོ་ཏོག་ཙམ་མཐོང་བསྡད་ཀྱི་ཡོད་པའི་བཟོ་འདྲ་འདུག་མཚོ་སྔོན་པོ་ནི་ཡར་ཐག་ཞེ་དྲག་མི་འདུག་བ། ནུབ་ཕྱོགས་ལ་ཕྱིན་པ་ཡིན་ན། སྤྲེལ་ནག་ལ་ཡར་ཕྱིན་པ་ཡིན་ན་ཀི་ལོ་མི་ཊར་5-6་ཅིག་ཡོད་ན། སྤྲེལ་ནག་ཡུལ་ཚོ་ནས་ཡར་ཕྱིན་པ་ཡིན་ན་ཀི་ལོ་མི་ཊར་5་ཡས་མས་དེ་འདྲས་ཅིག་རེད་ཤག་མཁའ་ཤོད་ཡོད་ས་དེ། དེ་བྱེད་དུས་ཁོ་མཚོ་སྔོན་པོའི་འཁྲིས་འཁྲིས་ལ་ཆགས་བསྡད་ཤག་འོ་འདི་ཡང་དེ་འཁྲིས་ཀྱི་པར་རིས་ཅིག་རེད་ཤག་ད་འདི་ཚོ་ལ་བལྟས་ནས་ཨ་ནི་ཨ་ཤ་གི་མཁའ་ཤོད་ཡོད་ས་དེ་གི་ས་ཡི་ཆགས་དབྱིབས་དང་བཟོ་ལྟ་ལ་སོགས་པ། དེ་ང་ཚོས་ཚོད་དཔག་བྱེད་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་ནས་གུ་གལ་གྱི་ས་ཁྲ་གི་ནང་ལོགས་ལ་པར་རིས་གཉིས་མ་གཏོགས་མི་འདུག་སྟེ། འབྲེལ་ཡོད་ཀྱི་དྲ་རྒྱ་གཞན་པ་ཅིག་འདུག་དེ་ཅིག་བལྟས་ཡ་ཡིན་ན། ཡུལ་དངོས་ལ་ག་འདྲ་ཡོད་མེད་དེ་ཧ་གོ་ཐུབ་ཡ་འདྲ་བོ་ཅིག་རེད་ཤག་དྲ་རྒྱ་དེ་གི་ནང་ལོགས་ལ་འདི་ཐུ་ལུ་ཧུན་གྱི་རྒྱལ་ས་རེད་ཟེར་ནས་ལབ་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་དེ་ནས་ཐུ་ལུ་ཧུན་དང་ཨ་ཞ་གཉིས་གཅིག་དང་ཐ་དད་གང་ཡིན་མིན་དེ་ད་ལྟའི་ཆ་ལ་ཏོག་ཙམ་རྩོད་པ་འདྲ་བོ་ཅིག་ཡོད་པའི་བཟོ་འདྲ་འདུག་སྟེ། གང་ལྟར་མཛུབ་གུ་བཙུགས་ས་གི་ས་ཆ་དེ་གཅིག་པ་ཡིན་ཙང་། ཨ་ནི་ང་ཚོས་དཔེ་མཚོན་གྱི་ཚུལ་དུ་བསྟན་བཞག་པ་ཡིན་ན་ཁྱད་པར་གང་ཡང་མི་འདུག་བསམ་གྱི་འདུག་སྤྱིར་བཏང་གི་ཨ་ཞ་ཟེར་དེ་ད་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་སེ་ཐོན་བསྡད་ཡ་གཅིག་ཆོས་ཕྱོགས་ནས་བཤད་པ་ཡིན་ན། ཨ་ནི་ཨ་ཞེ་བོན་པོ་གི་གཅིག་བྱས་རེད་གཉིས་བྱས་རེད་ཟེར་བ་འདྲ་བོ། ད་ག་ནང་བཞིན་ནང་པ་གི་མཁས་པའི་ནང་ལོགས་ལ་ཨ་ཞ་གཅིག་བྱས་གཅིག་ཨ་ཞ་གཉིས་གཉིས་གཉིས་ཟེར་བ་མང་པོ་ཡོད་བསྡད་པ། དེ་ནས་གསོ་བ་རིག་པའི་ཐོག་ནས་བཤད་པ་ཡིན་ན་ཨ་ཞ་གི་སྨན་པ་གིས་བོད་ཀྱི་བཙན་པོ་དེ་ཚོ་གི་མིག་གཤག་བཅོས་བྱས་རེད་ཟེར་ཡ། འཛམ་བུ་གླིང་ནས་མིག་གཤག་བཅོས་བྱེད་མཁན་སྔ་ཤོས། ཟིན་ཐོ་སྔ་ཤོས་འདྲ་བོ་དེ་མེད་འགྲོ་བསམ་བསམ་དེ་འདྲའི་སྲོང་བཙན་སྒམ་པོའི་ཡར་སྔོན་ནས་ཀྱང་དེ་འདྲའི་སྐད་ཆ་མང་པོ་བཤད་ཡ་ཡོད་རེད་བ། དེ་ག་ནང་བཞིན་ཅིག་དམག་དོན་དང་ཆབ་སྲིད་དང་དེ་འདྲའི་ཐོག་ནས་ཅིག་བོད་བཙན་པོ་དང་བཙན་པོའི་བློན་པོ་དེ་ཚོ་དེ་ཨ་ཞེ་ཡུལ་ལ་ཕྱིན་པ། ཨ་ཞེ་ཡུལ་གྱི་མཁར་བཤམས་པ། ཨ་ཞེ་ཡུལ་ལ་དགྲ་བརྒྱབ་རབས། དེ་ནས་ཨ་ཞེ་ཡུལ་དང་གཉེན་སྒྲིག་རིགས་ལ་སོགས་པ། ད་ཨ་ཞ་དང་འབྲེལ་བའི་གི་ལོ་རྒྱུས་དེ་ཧ་ཅང་གི་མང་པོ་ཡོད་བསྡད་པ་ཅིག་དེ་ནས་རུས་རྒྱུད་ཀྱི་ནང་ལོགས་ལ་ཕར་སོང་བ་ཡིན་ན། ཨ་ནི་ཨ་ཞ་དེ་སད་ཡིན་ཟེར། ཨ་ནི་ཁ་ཤས་ཀྱིས་སྒ་ཡིན་ཟེར་དེ་འདྲའི་བཤད་སྟངས་འདྲ་བོ་གཉིས་ཡོང་གི་འདུག་ཡིན་ན་ཡང་ད་དེ་ང་རང་གི་བསམ་པ་ཡིན་ན་རྩ་བའི་གི་ད་ལོ་རྒྱུས་རྙིང་པ་དང་མང་ཉུང་དང་ས་ཡི་ཆགས་སྟངས་དང་རུས་རྒྱུད་ཆད་སྟངས་བཤད་ཡོང་དུས། ཨ་ནི་ཨ་ཞ་དེ་སད་ཡིན་ཟེར་དེ། ཏོག་ཙམ་ཁོ་གཞི་འཛིན་ས་ཆེ་འདྲ་བོ་ཅིག་སྔོན་མ་ཡིན་ན་ཁོ་ཡོངས་གྲགས་དང་ཁྱབ་ཆེ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་དེ་ནས་སྒ་ཡིན་ཟེར་མཁན་དེ་ཡང་ཁོ་ཡིན་མ་སྲིད་ཡ་ད་གས་མ་རེད། ཁོ་རྒྱལ་ཁམས་ཅིག་གི་རྒྱལ་པོ་དེ་ཚེ་མགོ་མཐའ་མེད་ལ་རུས་རྒྱུད་ཅིག་གིས་ཟིན་འགྲོ་ཡ་དེ་འདྲའི་གི་ངེས་པ་ཡོད་མ་རེད་བ། རུས་རྒྱུད་བརྗེ་མོ་བརྗེ་ཡ་དེ་འདྲའི་ཡོང་གི་ཡོད་རེད། དེང་སང་གི་རྒྱལ་ཁབ། དམངས་གཙོའི་རྒྱལ་ཁབ་ཡིན་ན་རེད། མང་པོ་ཅིག་ཁོ་སྲིད་འཛིན་དང་སྲིད་བློན་བརྗེ་མོ་བརྗེ་ས་ཡིན་ན་རྒྱལ་ཁབ་དང་སྲིད་གཞུང་རང་འཇགས་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་བརྗེ་མོ་བརྗེ་འགྲོ་གི་ཡོད་རེད་དེ། སྒ་དང་སད་གཉིས་དེ་ཅིག་ཁྱིམ་རྒྱུད་དང་རུས་རྒྱུད་ཀྱི་འབྲེལ་བ་འདྲ་བོ་ཅིག་བཤད་དགོས་པ་ཡིན་ན་དེ་ཏོག་ཙམ་ཁག་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་སད་ཟེར་ཡ་དེ་རུས་ཆེན་བཞི་གི་ནང་གསེས་རེད་བ། རུས་ཆེན་བཞི་དེ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་གཉིས་ནས་བྱུང་བ་ཡིན་ཟེར། ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ལས་བྱུང་བ་ཡིན་ཟེར། གཞན་གྱིས་བཤད་པ་ཡིན་ན་ཤིང་ནགས་གསེབ་ཀྱི་སྤྲེའུ་ལས་ཚུར་བྱུང་བ་རེད་ཟེར་དེ་རེད་བ། སྒ་ཟེར་བ་འདི་མིའུ་གདུང་དྲུག་གི་ནང་ལོགས་ཀྱི་རུས་ཅིག་རེད། མིའུ་གདུང་དྲུག་དེ་ཚོ་ག་ནས་བྱུང་བ་རེད་ཟེར་ཡོང་དུས་སྟེང་ནམ་མཁའ་ལྷ་ཡུལ་ནས་ལྷ་ཅིག་མར་བབས་པ་དེ་གི་བརྒྱུད་པ་ཡིན་ཟེར་གྱི་ཡོད་རེད་བ། བྱས་ཙང་དེ་གཉིས་དེ་རུས་གཅིག་པ་ཡོང་ཤེས་ཁོ་རང་ཆགས་ཀྱི་ཡོད་མ་རེད། ཡང་དེ་ལབ་དུས་ཁོ་བོད་ཡིན་དང་མ་ཡིན་གྱི་ཁྱད་པར་དེ་འདྲ་གང་ཡང་འགྲོ་གི་ཡོད་མ་རེད་ད། མིའུ་གདུང་དྲུག་གི་བརྒྱུད་པ་ཡིན་ན་ཡང་བོད་རེད། རུས་ཆེན་བཞི་གི་བརྒྱུད་པ་ཡིན་ན་ཡང་བོད་རེད། དེ་གཉིས་གང་ཡང་མ་ཡིན་པའི་བོད་པ་མང་པོ་ཡོད་རེད། དཔེར་ན་བོད་བཙན་པོའི་གདུང་རྒྱུད་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་རུས་ཆེན་བཞི་པོ་གང་ཡང་མ་རེད། མིའུ་གདུང་དྲུག་གང་ཡང་མ་རེད། བོད་བཙན་པོ་རིམ་བྱོན་དེ་ཚོ་དེ་བོད་པ་དང་བོད་རིགས་མ་རེད་ཟེར་ན་གད་མོ་ཤོར་ཡ་འདྲ་བོ་ཆགས་རེད་བ། དེ་ག་ནང་བཞིན་དེ་ནས་བོད་སིལ་བུའི་རྗེས་ནས་བཤད་པ་ཡིན་ན་ས་སྐྱ་བ། དེ་ཚོ་གང་ཡང་མ་ཡིན་ཟེར་གི་ཡོད་རེད། ཁོ་རང་ཚོ་གི་གདུང་རབས་ཀྱི་ནང་ལོགས་ལ། དེ་ག་ནང་བཞིན་དེ་ནས་མར་ཡོང་བ་ཡིན་ན་རིན་སྤུངས་པ། དེ་ནས་མར་ཡོང་བ་ཡིན་ན་སྡེ་པ་གཙང་པ། དེ་ནས་མར་ཡོང་བ་ཡིན་ན་དགའ་ལྡན་ཕོ་བྲང་རེད། གཞུང་དགའ་ལྡན་ཕོ་བྲང་། དེ་གི་ནང་ལོགས་ནས་རྒྱལ་རྔ་བ་དང་སྡེ་སྲིད་བསོད་ནམས་རབ་བརྟན་གཉིས་ཀ་རུས་ཆེན་བཞི་པོ་གང་ཡང་མ་རེད། མིའུ་གདུང་དྲུག་གང་ཡང་མ་རེད། ཡིན་ན་ཡང་ད་དེ་ཚོ་དེ་ཁོ་བོད་པ་བཀྲུས་ན་མ་དག་པ་བོད་པ་རྣལ་མ་ཆགས་བསྡད་ཡོད་རེད་བ། བྱས་ཙང་ངས་ད་ལྟ་བཤད་ཡ་དེ་བོད་ལ་རུས་མང་པོ་ཡོད་པའི་ནང་ལོགས་ནས་ནི་མིའུ་གདུང་དྲུག་དང་རུས་ཆེན་བཞི་དེ་ ཨ་ནི་རུས་རྒྱུད་འདྲ་བོ་དེ་གཅིག་པ་བྱེད་ཡ་ཡིན་ན་དེ་ཏོག་ཙམ་ཁག་པོ་རེད་ཟེར་དེ་གི་དོན་དག་རེད་མ་གཏོགས། ཡང་ཁོ་དེ་བོད་ཡིན་དང་མ་ཡིན་གྱི་སྐད་ཆ་དེ་འདྲ་ཆགས་ཀྱི་ཡོད་མ་རེད། དེ་ནས་སེ་དང་སྒ་གཉིས་དེ་རུས་རྒྱུད་ཐ་དད་བྱས། འ་ཞ་དེ་སེ་བྱས་པ་ཡིན་ན། ཨ་ནི་འ་ཞ་དེ་སྒ་ཡིན་ཟེར་མཁན་དེ་ཚོ་གིས་ད་བསམ་བློ་བཏང་སྟངས་འདྲ་བོ་དང་། དགོངས་པ་བཞེས་ཕྱོགས་འགྲེལ་བཤད་ག་འདྲ་རེད་ཟེར་ལབ་པ་ཡིན་ན། སྤྱིར་བཏང་གི་ཆ་ནས་ལོ་རྒྱུས་རྙིང་པ་གི་ནང་ལོགས་ལ་འ་ཞ་དེ་སྒ་རེད་ཟེར་དེ་འདྲའི་གསལ་པོ་རང་ཡོད་ན་མེད་ན་བསམ་གི་འདུག་ད་ཕྱིས་སུ་གོ་བ་ལེན་སྟངས་ཀྱི་ཆ་ནས་ནི་རེད་མ་རེད་ཟེར་མཁན་དེ་འདྲ་ཡོང་གི་ཡོད་རེད་བ། ད་འ་ཞ་ལས་སྒ་བྱུང་སྟེ་ཟེར་དུས་ག་ལབ་དགོས་ཡོད་རེད་ཟེར་ན། འ་ཞའི་གི་ཡུལ་དེ་བཤད་ཡོང་དུས་གཅིག་ཆད་ཡོང་དུས་ད་ལི་ཡུལ་ནས་ཀྱི་ཏུན་ཧོང་ནས་བྱས་ནས་མཚོ་སྔོན་ནས་དེང་སང་དབང་དུ་བྱས་པའི་ཀན་སུའུ་ནས་བྱས་ནས་ཁྱབ་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་གི་ཁྱབ་ཁོངས་ལ་རུས་རྒྱུད་མང་པོ་ཡོད་པའི་ནང་ལོགས་ནས་ང་ཚོ་བོད་ཀྱི་ས་ཆ་ནས་ཆ་མཚོན་པ་ཡིན་ན། བྱང་གི་ཐང་ཡངས་པ་གསུམ་ནས་སྒ་ལ་ཐོབ་ཟེར་ནས། སྒ་གི་རུས་རྒྱུད་མང་པོ་ཞེ་པོ་ཅིག་འ་ཞ་གི་ཁྱབ་ཁོངས་ལ་བསྡད་ཡོད་རེད་བ། བྱས་ཙང་འ་ཞའི་ཁྱབ་ཁོངས་ནས་ཚུར་ཡོང་མཁན་གྱི་སྒ་ཡི་རུས་རྒྱུད་དེ་འདྲ་ཁ་ཤས་ཅིག་ནི་རྒྱལ་ཕྲན་12ཀྱི་རྒྱལ་པོ་ཆགས་བསྡད་པ་དང་། སུམ་པའི་ཡུལ་ནས་བྱུང་བའི་འབྲུ་ཡི་རུས་རྒྱུད་ཁ་ཤས་རྒྱལ་ཕྲན་12ཀྱི་རྒྱལ་རྒྱུད་ཆགས་བསྡད་ཡོད་བ། འོ་དེ་འདྲའི་གི་གོ་དོན་རེད་བསམ་གྱི་འདུག་དེ་ཡིན་དུས་འ་ཞ་ཁོ་རང་གི་ད་རྒྱལ་པོ་ཁོ་རང་གི་ཁྱིམ་ཚང་དེ་ཨ་ནི་སེ་ཡིན་ན་ཡང་དེ་གི་ཁྱབ་ཁོངས་ལ་སྒ་ཡོད་ཆོག་གི་རེད། འབྲུ་དང་ཚང་མ་ཡོད་ཆོག་གི་རེད་བ། འོ་དེ་འདྲའི་གི་ཐོག་ནས་འགྲེལ་བཤད་རྒྱག་དགོས་ཀྱི་མེད་འགྲོ་བསམ་གྱི་འདུག་མ་གཏོགས་པའི་ད་ཕ་རྒྱུད་མ་རྒྱུད་ཚང་མ་སོ་སོ་ཡིན་བསྡད་མཁན་གཉིས་ཨ་ནི་རུས་རྒྱུད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡང་རྒྱལ་ཁབ་འདྲ་བོ་དང་བཅས་བོད་རིགས་དང་རྒྱ་རིགས་ཟེར་བ་དེ་འདྲའི་གི་དབྱེ་བ་ཕྱེ་བ་ཡིན་ན་དེ་གི་ནང་ལོགས་ལ་ཁོ་རུས་རྒྱུད་མང་པོ་འདུས་ཐུབ་ཀྱི་རེད་བ། འོ་དེ་ཡང་ཁོ་ཁྱད་པར་འདྲ་བོ་ཅིག་ཤེས་དགོས་ཀྱི་མེད་འགྲོ་བསམ་གྱི་འདུག་ཨ་ནི་ལྷག་པར་དུ་འ་ཞ་ཟེར་དེ་ང་ཚོ་བོད་བཙན་པོའི་བར་གྱི་འབྲེལ་བ་དེ་ད་ཐུན་མོང་མ་ཡིན་པའི་འབྲེལ་བ་མང་པོ་ཅིག་ཡོད་བསྡད་པ་རེད་བ། ཨ་ནི་བོད་བཙན་པོ་དང་གཉེན་གྱི་འབྲེལ་བ་ཡོད་བསྡད་པ། རྒྱལ་པོ་ཆེན་པོ་དང་ཨ་ནི་རྒྱལ་ཕྲན་དཔེར་ན་གོང་འོག་གི་འབྲེལ་བ་ཡོད་བསྡད་པ། དེང་སང་གི་ཐ་སྙད་འདྲ་བཟོས་པ་ཡིན་ན། འ་ཞ་དང་སུམ་པ་དང་ཞང་ཞུང་དང་མོན་རྩེ་རྒྱལ་དང་བལ་པོ་ལག་ལེན་རྒྱལ་དང་འདི་ཚོ་སུམ་པ་སྐྱ་རྒྱལ་འདི་ཚོ་དེ་བོད་ཀྱི་རང་སྐྱོང་ལྗོངས་ཀྱི་བཟོ་འདྲ་བོ་རེད། བོད་པའི་ཁོངས་གཏོགས་ཡིན་པ་གང་ཤེས་ལས་དབུས་གཙང་རུ་བཞི་དང་ཡང་ཁོ་ཆབ་སྲིད་ཀྱི་ལམ་ལུགས་དེ་ཏོག་ཙམ་མ་འདྲ་བ། འོ་དེ་འདྲའི་ཆགས་བསྡད་ཡོད་རེད། ཕྱིས་སུ་དགའ་ལྡན་ཕོ་བྲང་འདྲ་བ་ཆ་མཚོན་པ་ཡིན་ན་ཆབ་སྲིད་ཀྱི་ལམ་ལུགས་དེ་མ་འདྲ་བ་མང་པོ་ཞིག་ཡོད་རེད་བ། ངས་སྔོན་མ་གཅིག་ཞུས་ཡོད་བ། ཁམས་ཕྱོགས་གཅིག་པོ་ལ་ཆ་མཚོན་པ་ཡིན་ན། ཁ་ཤས་ལུང་པ་དེ་བླ་བྲང་གཅིག་ཡང་དགོན་པ་གཅིག་གིས་བདག་བཟུང་བྱས་བསྡད་ཡ། ས་ཆ་ཁ་ཤས་ཀྱི་ཐད་ཀར་མ་རྫོང་དཔོན་དང་གཞིས་སྡོད་དང་ཞལ་ངོ་ཟེར་དེ་འདྲའི་བསྐོ་གཏོང་བྱས་ཡིན་ནས་ཡང་འཛིན་བཟུང་བྱས་བསྡད་ཡ། ཁ་ཤས་ཀྱི་ཡུལ་དེ་ལ་ས་སྐྱེས་རྡོ་སྐྱེས་ཀྱི་ཡང་མི་རྒྱུད་གཅིག་དང་གདུང་རྒྱུད་གཅིག་གི་མ་དབང་སྒྱུར་བྱེད་ཡག་གི་ཐོབ་ཐང་སྤྲད་བཞག་པ་དེ་འདྲའི་གི་ལམ་སྲོལ་མང་པོ་ཡོད་རེད། འོ་དེ་ནང་བཞིན་གཅིག་གི་ཐོག་ནས་བྱེད་དུས་ད་འ་ཞ་ཟེར་དེ་ཨ་ནི་བོད་བཙན་པོའི་འོག་གི་ད་གང་ལྟར་དེང་སང་གི་དབང་དུ་བྱས་པ་ཡིན་ན་མཚོ་སྔོན་པོའི་རྒྱུད་དེ་བྱེད། དེ་ནས་ལྟེ་གནས་འདྲ་བོ་ཅིག་ངོས་བཟུང་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ཨ་ནི་ད་ལྟ་ཐེབས་རྒྱ་གི་མཁར་དེ་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་ད་གལ་སྲིད་ས་འོག་ནས་དེ་ལས་ལྷག་པའི་ཁ་གསལ་བོ་ཞེ་པོ་ཅིག་མ་ཐོན་གྱི་བར་དུ་ལ་ཁོ་གནས་སྐབས་ཅིག་ལ་དེ་ག་རང་གི་ཐོག་ནས་འགྲོ་དགོས་ཡ་འདྲ་བོ་ཅིག་གི་ད་ལུགས་སྲོལ་ཅིག་དེང་སང་ལོ་རྒྱུས་མ་དེ་ཚོ་འཕྲོད་འདུག་བ། འོ་འདུག་སེ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། དེ་ནས་འ་ཞ་དང་འབྲེལ་བའི་གནའ་ཤུལ་གཅིག་ངས་སྔོན་མ་དེ་གཏེར་ལམ་གྱི་དུར་རྫས་དེ་ས་ཆ་གང་དུ་ཡོད་མེད་ངོ་སྤྲོད་ཅིག་ཞུས་ཡོད་བ། འོ་དེ་དང་འབྲེལ་བ་ཅིག་ཆགས་ཡོད་ས་རེད། དེ་བྱེད་དུས་འོན་ཡང་དེ་ལ་འ་ཞ་གི་རྒྱལ་པོ་གཅིག་གི་བང་སོ་ཡོད་བསྡད་པ། ད་ཉུང་མཐའ་ལ་སྤྱིར་བཏང་གི་དེ་ལ་བང་སོ་300ཡས་མས་ཡོད་རེད་ལབ་འདུག་བ། དེ་ནང་ལོགས་ལ་བོད་བཙན་པོའི་བློན་པོ་དེ་ཚོ་གི་བང་སོ་ཡོད་བསྡད་པ། ཨ་ནི་འ་ཞ་རྗེ་གི་བང་སོ་ཡོད་བསྡད་པ། འོ་འདུག་སེ་ཅིག་ཆགས་ཀྱི་འདུག་བ། དེ་ཚོ་མང་ཆེ་བ་དེ་ད་ལོ་རྒྱུས་དང་འབྲེལ་བ་ཆགས་ཡོང་གི་འདུག་ངས་ད་ལྟ་ཁ་ཐུག་ལ་གསལ་པོ་དེ་འདྲ་ཞུ་ཐུབ་ཡག་གི་ཆགས་ཀྱི་ཡོད་མ་རེད། གཙོ་བོ་དེ་ཨ་ནི་ས་ཆ་དེ་ངས་ས་ཁྲ་གི་ནང་ལོགས་ནས་ཨ་ནི་ཅིག་བསྟན་པ་ཡིན་ན། གལ་སྲིད་དེ་ལ་འགྲོ་བསམ་མཁན་ཅིག་ཡིན་ན་ངས་ས་ཁྲ་ནང་ལོགས་གང་བསྟན་གྱི་ཡོད་པའི་གི་ཕྱོགས་དེ་སོ་སོའི་ས་ཁྲ་དེ་ཡར་ཁ་ཕྱེ་ནས་དེ་ག་ལྟར་ཅིག་མནན་པ་ཡིན་ན། དེ་ག་ཤར་རེ་རྟགས་བརྒྱབ་ནས། ཅིག་འགྲོ་བསམ་ན་GPS་གི་ཁྲིད་འགྲོ་གི་རེད་བ། འོ་དེ་འདྲ་འདྲ་བོ་ཅིག་ཡིན། དེ་ནས་གཞན་ཞུ་ཡ་སྐད་མི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས།